ད་དང་པོ་ཁོ་རང་དབྱེ་བ་ཕྱེ་ཆོག་དང་པོ་དབྱེ་བ་ཕྱེ་ད། ཧ་ལོ། རྣམ་པ་ལྷན་རྒྱས་ཚང་མ་ལོ་ཡང་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ང་རང་ཚོ་འདི་ཤི་ལོང་གི་དོན་དག་དེ་འདྲ་མི་མང་ཚོ་འདི་ད་བསྡུས་བཞག་པའི་དུག་ལོག་ཡོད་ར། དུག་ལོག་ཁ་ཤས་རྙིང་པ་བྱས། ཁ་ཤས་གསར་པ་བྱས་རོ། དེ་དབྱེ་བ་ཕྱེ་བསྡད་པ། དེ་བུ་མོ་གི་མང་པོ་ཞིག་འདུག་དེ་ལ། ད་འདི་གང་ཟག་ས་དེ། འདི་ཚང་དབྱེ་བ་ཕྱེ་བྱས་རོ། ཨ་ནི་ང་ཚོ་འདི་གྲོང་གསེབ་ཁ་ལ་འགྲོ་ཡ་རེད། དེ་ཁྱེར་ནས་རོ། དེ་ལ་ང་རང་ཚོ་གི་དེ་ས་གནས་འགོ་འཛིན་བྱས། གྲོང་མི་ལགས་བྱས། གཞོན་ནུ་བུད་མེད་བྱས། སྤྱི་མི་བྱས། ཨ་ནི་རང་བཙན་ཚོགས་ཆུང་། རང་བཙན་ཚོགས་ཆུང་། འོས་བསྡུ། ཨ་ནི་ང་རང་ཚོ་ས་འཐུས་ཚོགས་གཙོ་ལ་བཅས་ཚང་མ་དེ་ལ་འཛོམས་བསྡད་ཡོད་ཞུ་ཡ་ཡིན། ད་དེ་ང་རང་ཚོ་སྤྱི་ཁང་ཁང་ས། བྱམས་པ་ལགས། ཅིག་གསུངས་དང་། ད་དེ་ག་བྱུང་བ་དེ་དེ། ད་ང་ཚོ་དེ་གོས་སྦྱིན་པ། ཨ་ལེ། ས་གནས་ཀྱི་ར། ས་གནས་མི་མང་། དེ་ག་ལ་སྤྲད་ད་དེ་ཚོ། ཨ་ཤ་བྷ་ཝན་དང་། ཨ་ནི་ཡུལ་མི། ཡུལ་མི་ཉམ་ཐག་དེ་ཚོ་ལ་ད་གོས་ཀྱི་སྦྱིན་པ་བཏང་བ་རེད། གྲོང་གསེབ་གྲོང་གསེབ། ད་ཅ་ལག་གསར་པ་དེ་ཚོའི་པེ་ཀེ་ཊི་དེ་ཚོའི་སིལ་པེག་དེ་ཚོའི་མང་པོ་འདུག་དེ་ལ། དེ་ག་ལས་ཚང་མ་སིལ་པེག་རེད་ཤག་རོ། རེད་རེད་རེད་ཨོ། དེ། བུ་མོ་གི་ཇེ་ཀེ་ཊི་བྱས། དེ་གོས་ཐུང་བྱས། ཊི་ཤར་ཊི་བྱས། ཁོ་ཚོ་ཅ་ལག་ཡག་པོ་དེ་འདུག་དེ་ལ། ཅ་ལག་དེ་འདྲ་མང་པོ་འདུག་འོ་སྤུ་གུ་ཚང་མ་མཉམ་དུ་བྱས་ཏེ་རྗེས་ལ་ཡང་ཕར་ཇེ་ཀེ་ཊི་དེ་དབྱེ་བ་ཕྱེ་ནས་དབྱེ་ཆོག་མོ་ཇ་ས་ས་བ་སུ་གི་སྤུ་ཡིན་ན་མི་ཡག་ག་ལ། དེ་ལ་གསར་པ་མང་པོ་འདུག་ཡང་དེ་ལས། ཨོ། གཅིག་སྤྲད་ན་ཡག་པོ་རེད། གསར་པ་དེ་ཚོ། ཁ་ཤས་པེ་ཀེ་ཊི་གསར་པ་གསར་པ་དེ་འདྲ་འདུག་དེ་ལ། དེ་འདི་བ་ལ་བྱས་ཙང་གསར་པ་མང་པོ་ཞིག་འདུག་དེ། དེ་གསར་པ་གསར་རྐྱང་དེ་འདྲ་འདུག་དེ་ལ་བུ་མོ་ཅ་ལག་ཡང་མང་པོ་འདུག་དེ་བ་དེ་ལ། རྟག་ཏུ་དེ་ལ་ད་རྒྱ་གང་ལ་ཡིན། དེ་ཚང་མ་གསར་པ་རེད་ཤག་བུ་མོ་རེད་ཤག་བུ་མོ་རེད་ཤག་ཡིན་ནའི་ཏོག་ཙམ་ཟེར་རེད་ཤག་ལ་མི་ད་པེ་ཀེ་ཊི་པེ་ཀེ་ཊི་དེ། འདི་ཧབ་ཇེ་ཀེ་ཊི་པེ་ཀེ་ཊི་པེ་ཀེ་ཊི། ཨོ། ཨ་ནི་ཚང་མ་ཅ་ལག་དཔེ་མང་པོ་འདུག་པེ་ཀེ་ཊི་དེ། ཨོ་ད་དེ་བ། འདི་ཁོ་རང་ཚང་མ་ཅ་ལག་རེད་ཤག་དེ། དེ་ཚོ་གསར་པ་གསར་རྐྱང་རེད་ཤག་ད། འདི་གང་བྱས་ག་ཤར་འདི་འདུག་ག་ཤར། ཤར་གསར་པ་གསར་རྐྱང་རེད་འདུག་འདི་ཚང་མ། འདི་ངའི་ཕུལ་རྒྱུ་རེད། ཨ་ལེ་ལགས་སོ་སོ། དྲུང་ཡིག་ལགས་གཅིག་གསུངས་དང་། ད་དྲུང་ཡིག་ལགས། མ་རེད། འདི་རེད། འདི་སུ་ཤེས་ད་འདི་ཆི། བུ་མོ་བུ་མོ་སུ་ཤེས་ད་འདི་ཆི། སུ་ཤེས་ད། ཤི་ལོང་མི་མང་གི་དགོས་འདུན་ག་ཇི། སུ་ཤེས། གྲོང་གསེབ་ལ་ཁུར་ཡས་ལ་བ་གྲོང་གསེབ་ལ། Sweatshirts and coats. འདི་སྐྱེན་པོ་ལྟ་ན་མ་ཤེས་ག་རེ་ནང་ལ་ད་ཤོམ་ས་མ་ར། མ་རེད། རྗེས་ལ་ཁྱེད་ཚོ་མི་ཚང་ལུག་གི་འདུག་ལ་ས། ཁོ་ཚོ་སྦག་སྦག་འགྲོ་ཡ་མི་འདུག་ཨོ་ལ་དེ་ལས་ཨོ་ལ་རང་ཐག་ཆོད་ཀྱི་རེད་མོ་ཊ། ཨོ་ལ་གསུངས་དང་ནི། ལ། དེ་གཟའ་ཉི་མ་དེ་ང་ཚོ་དེ། གཟའ་ཉི་མ་དེ་ལས་གཞི་ཅིག་འགྲོ་བསྡད་ཡོད་ར། ང་ཚོ་དེ་ལ། ས་གནས་ཤི་ལོང་ས་གནས་མི་མང་ཚོ་གི་ད་ཚེ་ནང་དེ་ལ། བོ་སྟ་ག་ཚོད་མང་པོ་འདུག་དེ་ལ། དོ་པོ་དེ་འདྲ་མང་པོ་ཞིག་ར་གྲོང་གསེབ་ལ་ཁྱེར་རེད་ཅ་ལག་ཅ་ལག་ཁ་ཤས་ཤིག་ནི་འདི་རེད་ཤག་ས་རྙིང་པ་བྱེད་པ། མང་ཁ་ཤས་ཤིག་ནི་གསར་པ་གསར་རྐྱང་འདིར་འདུག་དེ་ཆ་ག་ང་ཚོ་གྲོང་གསེབ་སྐྱེལ་བྱས། ཆ་ག་ད་ང་ཚོ་གི་ཨ་ཤ་བང་དེ་བ་ལ་སྐྱེལ་ཡིན་པ། ཐུགས་རྗེ་གནང་། ད་ཁོང་ནི་ང་རང་ཚོ་གི་རང་ཚོགས་གཙོ་ཚོགས་གཙོ་བསོད་ནམས་ལགས་བྱས། ད་རྒྱུན་ཚོགས་གཙོ། སྤྱི་མི་བྱས། དྲུང་ཡིག་ལགས་བྱས། ཨ་ནི་ང་ཚོ་བུད་མེད་ཆ་ཚང་དང་ཡོད། ས་གནས་ལས་ཀྱི་སྣེ་མོ་བ་ར། དེ་ཡང་འདི་ནང་ང་ལ་ཡོད་མར་ཀར་པན་ཅིག་དེ་ལ་དེ་ལ། ད་ནང་བཞིན་གྱི་ང་ཚོ་དེ་གཟབ་ཆས་སྦྱིན་པ་བཏང་ཡ་རེད། འདི་ནང་གི་ཡོ་བྱད་ཁག་འདི་ཚོ་བྱས། མང་པོ་ཅིག་ཆགས་ལ་བསྡད་ཡོད་རེད། ཨ་ནི་འདི་ནང་ཐབ་ཚང་ནང་གི་ད་ག་ལབ་དགོས་རེད། གསང་སྤྱོད་དང་ག་བ་ཡིན་ནའི་འདི་ཚོ་བེད་སྤྱོད་དང་ཕི་ནལ་ཊའིབ་འདྲ་བོ་དང་དེ་ནས་མང་པོ་ཅིག་སྤྲད་རེད། སྣུམ། འདི། འོ་འདི་འདྲ་རེད་ད་རེས་ང་ཚོ། ད་ཅ་ལག་དེ་དེ་འདྲ་མང་པོ་ཆགས་སོང་དེ་ལ། ཅ་ལག་འདི་འདྲ་མང་པོ་ཆགས་སོང་། དུང་ཡིན་ལ་བྱེད་རོགས། འདི་ཚང་སྤུ་གུ་ཞིག་རེད་སོ། ད་འདི་ག་ད་ག་ལ་ཊོབ་ཟེར་ཏེ། ཀིཌ་ཀི། དེ་ཚོ་ཅ་ལག་གསར་པ་གསར་རྐྱང་རེད་ཤག་ལ། ཨོ། ཅིག་ཅིག་སྟོན་དང་དེ། བྱམས་པ་ལ་ཡོད་ཁྱི་འདི་ག་ལ་ནུ་ནས་སྐྱེ་རེ་བྱེད་ཡོང་དེ་ག་ལ། ཨ་ལེ་ཨོ། གསར་པ་གསར་ཊི་ཤར་ཡག་པོ་འདུག་ཨོ་ཁེ་ཨོ་ཁེ་ཨོ། ཨོ་ཁེ། ཡག་པོ་འདུག་ཡག་པོ་འདུག་ཅ་ལག་འདི། འདི་ད་འདི་ཏག་ཏག་འདྲ་བོ་ཆགས་ཟེར་རང་ལ། མི་འདུག་དེ་ནང་ལ། ཁོང་ཡོད་གི་ལ་དེ་ལ། འདི་ང་ཚོ་དེ་ཡི་གེ་ཧེཌ་མེན་ལ་སྤྲད་དེ་ཧེཌ་མེན། པེ་ཤ་མི་འདུག་དེ་ནང་ལ། དངུལ་དེ་མི་འདུག་རེད། ཁོ་རང་གི་ཌོ་ཀུ་མེན་ཊི་ལུས་ས་སྤྲད་དགོས་འདུག་དེ། ཧེཌ་མེན་ལ་པར་ཕེག་ཊི་རེད་ཤག་ལ། ཁོ་རང་ཡི་གེ་ལས་ཁུངས་ཏག་ཏག་རེད་ཤག་དེ་ཕ་ག་ད་ང་ཚོ་ཨེ་བ་འདི་ཅ་ལག་བླུགས་དེ་ཞིག་ད་བུ་གི་ཅ་ལག་ཕ་ག་བྱས། དེ་ང་རང་ཚོ་བུ་མོ་གི་ཊོབ་སི་བླུགས་དེ་ཡོད་དེ་ལ། དེ་ཕ་ག་ལ་ཡང་དྲུང་ཡིག་ལགས་དང་ང་ཚོ་བསོད་ནམས་ལགས་ཁོ་རང་ཚོ་དེ་བུ་མོ་གི་གོས་ཐུང་བྱས་སུ་ཝེ་ཊར། ད་ག་རང་ཡིན་རོ་ལོག་དེ་ར་ལས་ཀ་ཡག་པོ་ཚར་སོང་ཞུ་ཡ་ཡིན། ད་སོ་ད་ཁོང་རྣམ་པ་ཚང་མ་གསོལ་ཇ་མཆོད་ནས་ཞུ་ཤག་ཚ་ཆ་ལ། ཨེ་ལ་ལ་གསོལ་ཇ་བོད་ཇ་མངར་མོ། བོད་ཇ་ཞིག་ད་ལོ། ད་འདི་ནང་ལོགས་ལ་རོ། ད་དེ་དེ་ཅ་ལག་ཊོའི་ལེ་ཊི་རིས་བྱེད་རོ། ཚང་མ་འདི་ཚོ་ཚང་མ་ཕལ་ཆེར་ཨ་ཤ་བ་ཝན་ད་རྒྱ་ཡིན་ས་རེད། ཨོ་ཐུགས་རྗེ་ཆེ་ལམ་ལ། ཨོ་ཐེང་ཀིའུ་ཐེང་ཀིའུ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། འདི་འདྲའི་རོ་ཞེ་ས། ཚ་སོ་ཞུ་བ་ཡིན།